ཨོ། ཉམས་པ་སླར་གསོ་གི་ཚོགས་གཙོ་ཨ་ནུ་དང་བསོད་ནམས་གཙོ་བོ་བྱས་པའི་དྲ་གྲོགས་ཚོགས་མི་ཡོངས་ལ། ཨ་ནི་ཉིན་རྒྱབ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱིས་ད་གནད་དོན་གཉིས་སྒང་ལ་ཅིག་ཞུས་ན་བསམ་སོང་། གནད་དོན་དང་པོ་དེ་ད་གཞི་རིམ་མི་མང་གི་ཨ་ནི་ལས་འགུལ་ཡིན་ན་ཡིན་འདྲ། ད་གྲོས་ཚོགས་གཏོར་ཡས་ཀྱི་ཁ་ལོ་ད་ཚོགས་འདུ་ཡིན་ན་འདྲ། ད་འདི་ཡི་ཁ་སང་ཏ་རིག་ཁེ་རེད་འདུག་ཞིག་ཨ་ནི་འགོ་བཙུགས་པ་རེད། འདི་ཡིན་འདུག་ད་ཁོ་རང་ཚོ་གི་དམིགས་ཡུལ་ཡིན་ན་འདྲ། ད་ཁ་ནས་བཤད་ཡས་དེ་འབོད་སྐུལ་ཞིག་ཡོད་རེད་བ། ཡིན་པ་ཡིན་ནའི་འབོད་སྐུལ་འདི་ལག་བསྟར་མ་བྱས་པ་ཡིན་པ་ཡིན་ན་ཨ་ནི་ཁོང་ཚོ་དྲག་པོ་སྒང་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཁོང་ཚོ་གི་འབོད་སྐུལ་འདི་ལ་མ་ཉན་པ་ཡིན་ན། ཨ་ནི་ཁོ་རང་ཚོ་ངོས་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཕྱི་ལོགས་ལ་ཐོན་ཚར་བའི་རྗེས་ལ་ཡར་འཛུལ་ཡ་མེད་རྒྱུ་ཆགས་སྲིད་པ་རེད་ད་ཟེར་སྡིགས་ར་བཏང་གི་འདུག་བ། འདི་ང་རང་ཚོ་མང་ཚོགས་ཚང་མས་ཀྱིས་མཁྱེན་ཡོད་ཀྱི་རེད་བསམ་གྱི་འདུག་འདི་ཡིན་དུས་ག་ལ་དེ་སྔ་ནས་ངས་ཞུས་བསྡད་ད་ག་རང་རེད། གཞི་རིམ་མི་མང་ལབ་ཡ་འདི་གི་དམིགས་ཡུལ་འདི་གྲོས་ཚོགས་གཏོར་ཡས་དང་གོང་ས་མཆོག་ཐུགས་དཀྲུག་ཡས། དགྲ་དགའ་གཉེན་སྡུག་གི་ལས་ཀ་ཅིག་མ་གཏོགས་འདི་གིས་སྤྱི་པ་ལ་ཕན་པའི་གི་ལས་ཀ་ཅིག་རྩ་བ་ཉིད་ནས་མ་རེད་ལབ་ནས་ད་ཞུ་བ་ནང་བཞིན་གྱི་ད་ལྟའི་གི་གཞི་རིམ་མི་མང་གི་ཚོགས་ཆེན་ནང་ལ་ཕེབས་བསྡད་ཡོད་ཀྱི་ཚོགས་མི་ཚོ་གི་བཟོ་ལྟ་ཅིག་ལ་ལྟ་དར་བ་རྒན་གོག་རྐྱང་རྐྱང་མ་གཏོགས་ལོ་གཞོན་གཞོན་དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་མཁན་སྣེ་གཅིག་མཐོང་ཡ་མི་འདུག་ད། དེ་འདྲས་རེད་ད། མགོ་དཀར་པོ་རྐྱང་རྐྱང་ཡོད་རེད་ད། འདིའི་སྒང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཕེབས་བསྡད་མཁན་སྐུ་མགྲོན་ཚོ་ཡིན་པ་ཡིན་ནའི་ད་ཟུར་པ་རེད་ད། སྤྱི་ཟུར་དང་བཀའ་ཟུར་ཁ་ཤས་ཤིག་འདུག་བ། འདི་མ་གཏོགས་ཁོང་ཚོ་གི་ལས་འགུལ་འདི་ལ་དངོས་གནས་མི་ཚད་དང་ལྡན་པ་དེང་དུས་ཀྱི་སློབ་སྦྱོང་ཚད་དང་ལྡན་པ་ཡོད་བསྡད་མཁན་གྱི་གང་ཟག་རྒྱབ་སྐྱོར་བྱེད་མཁན་རྩ་བ་ཉིད་མཐོང་ཡ་ཡོད་མ་རེད་ད། ད་འདི་ང་རང་ཚོ་གི་ད་ལྟའི་དངོས་སུ་མིག་མཐོང་ལག་ཟིན་གྱི་གནས་སྟངས་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཁོ་རང་ཚོ་གི་ལས་འགུལ་འདི་ལ་གླང་ཆེན་གྱི་སོ་གཉིས། གླང་ཆེན་གྱི་སོ་གཉིས་ཡོད་པ་ནང་བཞིན་གྱི་མདུན་ལ་སྟོན་ཡས་ཅིག་དང་རྒྱབ་ལ་བྱེད་ཡས་ཅིག་གཉིས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཁོ་རང་ཚོ་གི་མདུན་ལ་སྟོན་ཡས་འདི་ད་ཁ་སང་ཞིག་འདུག་བ། ཅིག་བང་སྒྲིག་མདོག་ཁ་པོ་ཅིག་མི་མང་ལ་མགོ་སྐོར་བཏང་ཡ་ལ་སྐད་ཆ་འདི་ཚོ་དོན་ཚན་བཞི་བཤད་སོང་བ། འོ་འདི་ཆགས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་རྒྱབ་ལོགས་ལ་ག་རེ་བྱེད་ཀྱི་ཡོད་མེད་འདི་ད་མཐོང་གི་འདུག་བ། དམིགས་ཡུལ་ག་རེ་ཡིན་མེད་འདི། གལ་སྲིད་ང་རང་ཚོ་གི་བསམ་དོན་འདི་མ་འགྲུབ་པ་ཡིན་པ་ཡིན་ན། ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཧ་ལམ་མ་སོང་ད་གང་ཅི་སྡིགས་ར་འདྲ་ཞིག་བཏང་བྱས་སྤྱི་འཐུས་གྲོས་ཚོགས་ནང་ཕེབས་ཐུབ་ཡ་མེད་རྒྱུ་བཟོ་གི་མདོག་མདོག་བཤད་ཡ་འདི་གིས་ད་ག་རེ་སྟོན་གྱི་ཡོད་རེད། འདི་ཚོ་འདྲ་བོ་གི་ལས་འགུལ་འདི། དགྲ་བོ་རྒྱ་མི་ལ་ཁོ་ཚོ་གིས་སྤེལ་ཐུབ་ཡོད་རེད་པས། འདི་ང་རང་ཚོ་མི་མང་ཚོ་གིས་དྲི་བ་བཏང་དགོས་རེད་ད། དམིགས་བསལ་གྱིས་ད་རིང་། དེ་སྔ་ནི་གཞི་རིམ་མི་མང་གི་ལས་འགུལ་ལ་ཕེབས་བྱས་ད་ལན་གྱི་འདི་ལ་མ་ཕེབས་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བརྒྱུད་ལམ་འདི་གི་ཐོག་ནས། འདི་ཡིན་དུས་ཁོ་རང་ཚོ་གི་ལས་འགུལ་འདི་ད་གང་ཅི་སྤྱི་འཐུས་རྣམ་པ་ཚོ་གིས་ཁོ་རང་ཚོ་གི་མངོན་འདོད་འདི་ཁྲིམས་དང་མཐུན་གྱི་མི་འདུག་དོན་ཚན་བཞི་འདུག་དོན་ཚན་དང་པོ་དེ་ག་རེ་བཤད་ཀྱི་ཡོད་རེད། ཨ་ནི་ཁྲིམས་ཞིབ་པ་ཡིས་ངེས་པར་དུ་བསྐོ་དགོས་ཀྱི་ཡོད་ཟེར་གྱི་ཡོད་རེད། རེད་བ། ཁྲིམས་ཞིབ་པ་གིས་ཁྲིམས་ཞིབ་ཁང་འདི་སྟོང་པ་འདུག་ལབ་ནས་ཁོ་ཚོ་གིས་སེམས་འཚབ་བྱེད་ཀྱི་ཡོད་ན། དམངས་གཙོ་ཀ་བ་གསུམ་དེ་དམངས་གཙོ་ཀ་བ་གཅིག་གཏོར་སོང་ཟེར་ནས་ཁོ་ཚོ་སྐད་ཆ་འདི་བཤད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ཁོ་རང་ཚོ་ག་རེ་བཤད་ཀྱི་ཡོད་རེད། དོན་ཚན་འདི་མ་འགྲུབ་པ་ཡིན་པ་ཡིན་ན། ཨ་ནི་དམངས་གཙོ་ཀ་བ་གཉིས་པ། རེད་བ། ཁྲིམས་བཟོ་ལྷན་ཁང་འདི་ཁོ་རང་ཚོ་གིས་གཏོར་གྱི་ཡིན་ཟེར་གྱི་ཡོད་རེད་ད། ཁོ་ཚོ་སྒྲིག་འཛུགས་གཏོར་ག་སླེབས་རེད་བ་ད། ཁོང་ཚོ་གི་དམིགས་ཡུལ་འདི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡས་ཀྱི་དམིགས་ཡུལ་ཡིན་པ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྡིགས་ར་བཏང་ཡས་འདི། ཁོ་ཚོ་གི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡས་ཀྱི་ལས་དོན་བྱེད་སྟངས་འདི་འདྲ་མ་རེད་བ། འབོད་སྐུལ་ཞུ་སྟངས་འདི་འདྲ་མ་རེད་བ། གྲོས་ཚོགས་ནང་ལ་ཁོ་རང་ཚོ་འདོད་པ་ཡོད་པའི་གི་ཐག་གཅོད་ཅིག་མ་བྱུང་བ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གྲོས་ཚོགས་མ་ཕྱི་ལོགས་ཐོན་ཚར་བའི་རྗེས་ཡར་འཛུལ་ཡས་རག་མེད་དེ་ག་འདྲ་ཆགས་ཀྱི་ཡོད་ན་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་། སྐད་མོ་འདི་བཏང་ཡས་དེ་ག་རེ་རེད། ཁོ་ཚོ་གི་གྲོས་ཚོགས་གཏོར་ཡས་དམིགས་ཡུལ་ཁྱེར་ད། ཁ་ནས་བཤད་ཡས་དེ་ག་རེ། མཆེ་བ་གཉིས་དེ་གྲོས་ཚོགས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་བཤད་ཀྱི་ཡོད་རེད་བ། སྙིང་རྗེ་པོ་ཅིག་བང་ཅིག་ཁྲིག་དོན་ཚན་བཞི་ཅིག་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་པ་དགོས་ཡོད་ལབ། ཡིན་པ་ཡིན་ནའི། ཁོ་རང་ཚོ་གི་དམིགས་ཡུལ་དེ། དམངས་གཙོ་ཀ་བ་གཉིས་པ། ཁྲིམས་བཟོ་ལྷན་ཁང་དེ་གཏོར་ཡས་དམིགས་ཡུལ་ཁྱེར་ནས་སླེབས་བསྡད་ཤག་འདི་ཡིན་དུས་ཁོ་རང་ཚོ་གི་དངོས་གནས་ཀྱི་ཁྲིམས་ཞིབ་ཁང་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། ངོ་རྒོལ་རྒྱབ་ས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་རེད། ངོ་རྒོལ་རྒྱབ་ས་དེ་ཁྲིམས་ཞིབ་ཁང་རེད། ཁྲིམས་ཞིབ་ཁང་། ཁྲིམས་ཞིབ་ཁང་ནང་ལ་ཡོད་བསྡད་པའི་ད་ལྟའི་གི་ཁྲིམས་ཞིབ་པ་བསྟན་འཛིན་ལུང་རྟོགས་ལབ་ཡས་འདི་ལ་ངོ་རྒོལ་རྒྱབ་བྱས་རྒྱབ་དགོས་ཀྱི་ཡོད་རེད་ད། ཁོ་རང་ཚོ་གི་དོན་ཚན་གཉིས་པ་ནང་ག་རེ་བཤད་ཤག་སྔར་ནང་བཞིན་ཁྲིམས་ཞིབ་པ། ཁྲིམས་ཞིབ་ཁང་ལ་གི་གོ་གནས་དེ་ད་ག་རང་གནས་དགོས་ཀྱི་འདུག་ཤེས་ཀྱི་འདུག་བ། སྔར་ནང་བཞིན་ཁྲིམས་ཞིབ་པ་ཅིག་གནས་དགོས་ཀྱི་ཡོད་ན། ཁྲིམས་མཐུན་གྱི་ཁྲིམས་ཞིབ་པ་ཅིག་ཨ་ནི་ཁྲིམས་ཞིབ་ཁང་ནང་ལ་གནས་དགོས་ཀྱི་རེད་མ་གཏོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གནས་དབྱུང་བཏང་བཞག་རྒྱུ་གི་ཁྲིམས་ཞིབ་པ་ཅིག་ཁྲིམས་ཞིབ་ཁང་ནང་ལ་གནས་ཆོག་གི་མ་རེད། དེ་ཡིན་དུས་ཁོ་རང་ཚོ་སྐད་ཆ་བཤད་རྒྱུ་དེ་ལ་ཁོ་རང་ཚོ་གི་བསམ་བློ་ཞིག་བཏང་དར་བ། ངོ་རྒོལ་རྒྱབ་ས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་རེད། ཁོ་རང་ཚོ་སྐད་ཆ་བཤད་རྒྱུ་དེ་དྲང་བདེན་ལྷག་བསམ་བོད་སྤྱི་པ་ལ་བསམ་བློ་བཏང་ནས་ལས་འགུལ་ཅིག་སྤེལ་གྱི་ཡོད་ཡིན་ན་ཁོ་ཚོ་ངོ་རྒོལ་རྒྱབ་ས་དེ། བསྟན་འཛིན་ལུང་རྟོགས་ལ་ངོ་རྒོལ་རྒྱག་པ་རེད། ཁྲིམས་ཞིབ་པ་བསྟན་འཛིན་ལུང་རྟོགས་ཁྲིམས་འགལ་གྱི་བྱས་ནས་བསྡད་དེ་ཡོད་རེད་བ་གྲོས་ཚོགས་ནང་། ད་འདི་འདྲས་ཀྱི་ཁྲིམས་འགལ་གྱི་ཁྲིམས་ཞིབ་པ་འདི་མར་ཐོན་དགོས་ཀྱི་འདུག་ང་ཚོ་གི་དམངས་གཙོ་ཀ་བ་གསུམ་དེ་ཁྲ་རུག་རུག་ཅིག་དགོས་ཀྱི་ཡོད་ཡིན་ན་ཨ་ནི་ཁྲིམས་མཐུན་གྱི་ཁྲིམས་ཞིབ་པ་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་ནང་ཡར་བསྐོ་དགོས་ཀྱི་འདུག་དེ་ཡིན་དུས་ག་ལ་གྲོས་ཆོད་ཡིག་ཆ་ཨང་339་དེ་གཙང་མ་བཟོས་བྱས། བོད་མི་མང་སྤྱི་འཐུས་བསྟན་འཛིན་ལུང་རྟོགས་དེ་ངེས་པར་དུ་མར་ཐོན་དགོས་ཀྱི་ཡོད་ཟེར་ངོ་རྒོལ་འདི་བརྒྱབ་པ་ཡིན་པ་ཡིན་ན་སྒྲིག་འཛུགས་སྲུང་སྐྱོབ་འདི་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཁ་ནས་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་རེད་དེ་དོན་ལ་ཁོ་ཚོ་དམིགས་ཡུལ་འདི་གྲོས་ཚོགས་སྤྱི་འཐུས་གཏོར་ཡས་རེད་ད། གྲོས་ཚོགས་གཏོར་ཡས་ཀྱི་དམིགས་ཡུལ་འཁྱེར་ཡོད་རེད། གྲོས་ཚོགས་གཏོར་ཡས་ཀྱི་དམིགས་ཡུལ་འདི་ག་ཅི་ནས་འཁྱེར་གྱི་ཡོད་རེད་ལབ་པ་ན་གང་ཟག་ཅིག་སྤེན་པ་ཚེ་རིང་སྲུང་སྐྱོབ་བྱས་བྱས་འདུག་ཁོ་ཚོ་གི་ལས་འགུལ་ག་དུས་སྤེལ་གྱི་ཡོད་ཡིན་ནའི་སྤྱི་ཟླ་9་པ་འདི་གྲོས་ཚོགས་ལས་འགུལ་སྤེལ་གྱི་འདུག་བ། སྤྱི་ཟླ་9་པ་འདི་ག་རེ་ཆགས་ཀྱི་ཡོད་རེད། ལས་བསྡོམས་ཀྱི་གྲོས་ཚོགས་ཆགས་ཀྱི་ཡོད་རེད། འཛིན་སྐྱོང་གི་བཀའ་ཤག་གི་ཕྱག་ལས་གནང་བཞག་རྒྱུ་དེ་ཚོ་འགྲིག་འདུག་འགྲིག་མི་འདུག་ལས་ཀ་དངོས་གནས་བྱེད་འདུག་བྱེད་མི་འདུག་འཐུས་ཤོར་ག་པར་བཏང་འདུག་བཏང་མི་འདུག་འདི་འདྲས་ཀྱི་ཞིབ་འཇུག་བྱེད་ཡས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་ཞིབ་འཇུག་བྱེད་ཡས་ཀྱི་གྲོས་ཚོགས་གལ་ཆེན་པོ་འདི། ད་ཁོ་ཚོ་ཞིབ་འཇུག་བྱེད་བཅུག་གི་ཡོད་མ་རེད། འདི་སྤེན་པ་ཚེ་རིང་སྲུང་སྐྱོབ་ཆེད་དུ་ཁོ་ཚོ་གི་ལས་འགུལ་འདི་སྤེལ་གྱི་འདུག་བ། དེ་སྔ་ཡིན་པ་ཡིན་ནའི་2023་གྱི་སྤྱི་ཟླ་9་པ་ལ་ད་ག་རང་བྱས་ལས་འགུལ་སྤེལ་བྱས་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་བཟོས་སོང་། རེད་བ། ད་ད་ལྟ་2024་གྱི་སྤྱི་ཟླ་9་པའི་གྲོས་ཚོགས་ལ་ད་ག་རང་དམིགས་ཡུལ་གྱིས་ཁོ་ཚོ་ཡར་སླེབས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ང་རང་གི་ལྟ་ཚུལ་འདི་མཐོང་གི་འདུག་མ་གཏོགས་ཁོ་ཚོ་སྒྲིག་འཛུགས་སྲུང་སྐྱོབ་བྱས་མ་གཏོགས་སྒྲིག་འཛུགས་གཏོར་ཡས་དང་གོང་ས་མཆོག་ཐུགས་དཀྲུག་ཡས་ཀྱི་དམིགས་ཡུལ་གྱིས་སླེབས་པ་འདི་ད་ཁོ་རང་ཚོ་གི་བཞག་བཞག་པའི་གི་དོན་ཚན་བཞི་ལ་གཅིག་ལྟ་དར་བ། ཁོ་རང་ཚོ་ཅོག་ཙེ་གཅིག་སྒང་ལ་བསྡད་བྱས་སྐད་ཆ་བཤད་པ་ཡིན་ན་ཁོ་རང་ཚོ་ལ་ཁུངས་ལུང་རྒྱུ་མཚན་བཤད་ཡོད་ཀྱི་མ་རེད། དོན་ཚན་གཉིས་པ་དེ་ཁོ་རང་ཚོ་གི་འགལ་ཟླ་ཆགས་བསྡད་འདུག་དོན་ཚན་གཉིས་པ་དེ་ལ་ཁྲིམས་ཞིབ་པ་དེ་སྔར་ནང་བཞིན་གནས་དགོས་ཀྱི་ཡོད་ཟེར། སྔར་ནང་བཞིན་གནས་དགོས་ཀྱི་ཡོད་ན། ཁྲིམས་མཐུན་གྱི་ཁྲིམས་ཞིབ་པ་ཅིག་ཁྲིམས་ཞིབ་ཁང་ནང་གནས་དགོས་ཀྱི་རེད་མ་གཏོགས་ད་ལྟ་གི་བསྟན་འཛིན་ལུང་རྟོགས་དེ་འདྲ་བོ་ཅིག་གྲོས་ཚོགས་ནས་གནས་དབྱུང་བཏང་བཞག་རྒྱུ་ཅིག་གི་ཁྲིམས་ཞིབ་པ་དེ་ཁྲིམས་ཞིབ་ཁང་ལ་གནས་བསྡད་དེ་ལ་ངོ་རྒོལ་མ་རྒྱག་པ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ག་ཅིག་ངོ་རྒོལ་རྒྱག་གི་ཡོད་རེད། དེ་ཡིན་དུས་གྲོས་ཆོད་ཡིག་ཆ་ཨང་39་དེ་ངེས་པར་དུ་གཙང་མ་བཟོས་བྱས་བསྟན་འཛིན་ལུང་རྟོགས་དེ་མར་འདོན་དགོས་ཀྱི་ཡོད་ཟེར་ངོ་རྒོལ་རྒྱག་གི་ཡོད་ཡིན་ན་དེ་ཁྲིམས་མཐུན་ཆགས་ཀྱི་ཡོད་རེད། རེད་བ། དེ་སྒྲིག་འཛུགས་སྲུང་སྐྱོབ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཁོང་ཚོ་གི་དམིགས་ཡུལ་དེ་མ་རེད་བ། ཁོང་ཚོ་དམིགས་ཡུལ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་མེད་པ་བཟོ་ཡས་ཀྱི་དམིགས་ཡུལ་རེད་དོ། སྡིངས་ཆ་སྒང་ནས་མར་སྐད་ཆ་བཤད་ཡོང་དུས་འདི་བཤད་ཀྱི་འདུག་བ། དེ་ཡིན་དུས་ག་ལ་ཁོང་ཚོ་གི་སྒྲིག་འཛུགས་གཏོར་ཡས་དང་གོང་ས་མཆོག་ཐུགས་དཀྲུག་ཡས། རེད་བ། དགྲ་དགའ་གཉེན་སྡུག་གི་ལས་ཀ་བྱས་ཡིན་པ་དེ་འདི་ནས་གསལ་བོ་ཆགས་འགྲོ་གི་རེད། ད་དོན་ཚན་གསུམ་པ་དེ། ཆོས་ལུགས་ཀྱི་སྤྱི་འཐུས། རེད་བ། ཆོས་ལུགས་ཀྱི་སྤྱི་འཐུས་ཀྱི་འོས་བླུག་ཡས་དེ་མང་དྲགས་ཀྱི་འདུག་འདི་འདྲ་མཉམ་དགོས་ཡོད་ཤེས་ཀྱི་ཡོད་རེད་བ། འདི་འདྲ་མཉམ་དགོས་ཡོད་ཀྱི་ཡོད་ན་ཆོས་ལུགས་སྤྱི་འཐུས་ལ་འོས་12་བླུག་ཡས་ཡོད་པ་དེ། འདྲ་མཉམ་མཐོང་གི་མེད་པ་ཡིན་ན་བྱང་ཨ་མེ་རི་ཀ་ལ་བསྡད་མཁན་བོད་པ་ཚང་མ་ལ་འོས་གཉིས་མ་ཞིག་བླུག་ཡས་ཡོད་མ་རེད། ཨོ་སི་ཀྲོ་ལི་ཡ་ལ་བསྡད་མཁན་བོད་པ་ཚོ་ལ་འོས་གཅིག་མ་ཞིག་བླུག་ཡས་ཡོད་མ་རེད། འདི་ཚོ་གནས་སྟངས་དེ་གཅིག་པ་བཟོ་ཐུབ་ཀྱི་རེད་པས། དྲི་བ་འདི་རེད་བ། ཁས་ལེན་ཐུབ་ཀྱི་ཡོད་པས། རོ། བྱང་ཨ་མེ་རི་ཀ་བསྡད་མཁན་ཨོ་སི་ཀྲོ་ལི་ཡ་ཡུ་རོབ་འདི་ཚོ་གི་བོད་པ་ཚོ་ལ་འོས་12་12་འདྲ་མཉམ་བླུག་ཡས་ཀྱི་ཐོབ་ཐང་སྤྲད་ཐུབ་ཀྱི་རེད་པས། ཁས་ལེན་ཐུབ་ཀྱི་ཡོད་པས། གཅིག་པ་དགོས་ཡིན་ན་བོད་པ་ཚང་མ་གཅིག་བཟོ་དགོས་ཀྱི་རེད་བཤད་དགོས་ཀྱི་རེད་མ་གཏོགས་འདི་ཆོས་བརྒྱུད་སྤྱི་འཐུས་ལ་འོས་12་འདུག་ལབ། བྱང་ཨ་མེ་རི་ཀ་ལ་བོད་པ་འདི་ཚོ་གི་འོས་གཉིས་མ་ཞིག་བླུག་ཡས་ཡོད་མ་རེད། ཨོ་སི་ཀྲོ་ལི་ཡ་ལ་འོས་གཅིག་མ་བླུག་ཡས་མ་རེད། འདི་ཚོ་གྲས་འདི་ཚོ་གནས་ཚུལ་འདི་ཚོ་བཤད་མི་དགོས་ཡས་རྒྱུ་མཚན་ག་རེ། དྲང་བདེན་ཡོད་མ་རེད། གཞི་རིམ་མི་མང་གི་ལས་འགུལ་འདི་ལ་དྲང་བདེན་ཡོད་མ་རེད། རྒྱུ་མཚན་ཡོད་མ་རེད། རོ། དངོས་གནས་ཁྲིམས་སྒྲིག་གཞི་དང་འགལ་བའི་མ་གཏོགས་རོ། ཁྲིམས་སྒྲིག་གཞི་དང་མཐུན་པའི་གནས་ལུགས་ཡོད་མ་རེད། དེ་ཡིན་དུས་ག་ལ་ཁོ་རང་ཚོ་གི་དོན་ཚན་གསུམ་པ་དེ་ལ་ལྟ་ད། བྱང་ཨ་མེ་རི་ཀ་ལ་འོས་གཉིས་མ་ཞིག་བླུག་ཡ་མ་རེད། འདི་ཚོ་སྐོར་ཤེས་ཀྱི་འདུག་པས། འདི་ཁ་ཅིག་ཤེས་ཀྱི་ཡོད་མ་རེད། མཐོང་གི་ཡོད་མ་རེད་པས། གནད་དོན་དེ་རེད། ཁུངས་ལུང་མེད་པའི་རྒྱུ་མཚན། དངོས་གནས་བཤད་ན་བྱང་ཨ་མེ་རི་ཀ་ལ་འོས་གཉིས་མ་བླུག་ཡ་མི་འདུག་ཨོ་སི་ཀྲོ་ལི་ཡ་ལ་འོས་གཅིག་མ་འདི་ཚོ་སླེབས་དགོས་ཀྱི་ཡོད་རེད་བ། ཆོས་བརྒྱུད་སྤྱི་འཐུས་རང་ལ་དམིགས་བྱས་མ་གཏོགས་མིག་ལྟར་མཐོང་བ་མ་གཏོགས་ཨོ་སི་ཀྲོ་ལི་ཡ་དང་ཡུ་རོབ་དང་ཨ་མེ་རི་ཀ་གི་སྤྱི་འཐུས་འདི་ཚོ་བོད་པ་འདི་ཚོ་ལ་འོས་རྐང་གཉིས་མ་ཞིག་བླུག་ཡ་མི་འདུག་ཟེར་ནས་སྐད་རྒྱབ་ཐུབ་ཀྱི་མི་འདུག་བ། ཁོ་རང་ཚོ་འོས་10་བླུག་ཡ་ཡོད་རེད་བ། རྒྱ་བལ་འབྲུག་གསུམ་དེ་གའི་འདི་ཚོ་འོས་10་བླུག་ཡ་ཡོད་རེད་བ། ཆོལ་ཁ་ཁ་ཅིག་མི་10་བླུག་ཡ་ཡོད་རེད་བ། འདི་དགོངས་པ་བཞེས་ཐུབ་ཀྱི་འདུག་པས། འདི་འདྲས་ཀྱི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་གཏོར་ཡས་དམིགས་ཡུལ་རེད་མ་གཏོགས་བསམ་བློ་རྒྱ་ཆེན་པོ་དངོས་ཡོད་གནས་ཚུལ་ལ་བསམ་བློ་བཏང་ནས་ལས་འགུལ་རྩ་བ་ཉིད་ནས་སྤེལ་གྱི་ཡོད་མ་རེད། ད་དོན་ཚན་བཞི་པ་ཅིག་ལྟ་དང་། སྤྱི་འཐུས་ཀྱི་འོས་ཆོས་སྤྱི་འཐུས་ཀྱི་རྒྱུན་ལས་ནང་ལ་འདྲ་མཉམ་དགོས་ཡོད་ཞིག་ཡོད་རེད་བ། ཆོས་བརྒྱུད་སྤྱི་འཐུས་ཀྱི་མི་གཅིག་ཐོབ་ཐང་རེད་འདུག་མི་གཉིས་ལ་མི་གཅིག་འདུག་རེད་བ། ཆོལ་ཁ་སྤྱི་འཐུས་ཀྱི་མི་10་ལ་མི་གཉིས་མ་ཞིག་མི་འདུག་ཞིག་ཡོད་རེད། འདི་འདྲ་ཡིན་པ་ཡིན་ན་ཆོལ་ཁ་གསུམ་གྱི་སྤྱི་འཐུས་ནང་ལོགས་ལ་མདོ་སྨད་མི་ཁྲི་གཅིག་མདོ་སྨད་ལ་མི་ཁྲི་གཅིག་ཡོད་ཀྱི་མ་རེད། འོས་ཤོག་བླུག་མཁན་མི་2000་རེད། མི་10་ཡོད་རེད། དབུས་གཙང་ལ་མི་ཁྲི་གསུམ་བཞི་གིས་འོས་ཤོག་བླུག་གི་ཡོད་རེད། རེད་བ། མི་ཁྲི་གསུམ་བཞི་གིས་འོས་ཤོག་བླུག་ནས་སྤྱི་འཐུས་མི་ལྔ་མ་མི་10་མ་ཞིག་མི་འདུག་བ། འདི་འདྲ་མཉམ་བཟོ་དགོས་ཀྱི་རེད་བ། འདི་ཚོ་སླེབས་དགོས་རེད་ད་གྲོས་ཚོགས་ནང་ལ། རེད་བ། མཐོང་ཡོད་ན་ཆ་ཚང་ལ་གཅིག་པ་ཁ་ནས་བཤད་དེ་འདྲ་མཉམ་དང་ཐོབ་ཐང་འདྲ་མཉམ་དང་། འདི་འདྲས་ཀྱི་བསམ་བློ་བཏང་གི་ཡོད་ཡིན་ན་འདྲ་མཉམ་དེ་ཚང་མ་ལ་འདྲ་མཉམ་དགོས་ཀྱི་རེད་མ་གཏོགས་དེ་སོ་སོ་དོན་དག་དེ་གང་སླེབས་དུས་ཙམ་པ་ལ་ཆོས་བརྒྱུད་སྤྱི་འཐུས་དེ་འོས་12་འདུག་ཟེར་ནས་12་སླེབས་པའི་བྱས་བྱང་ཨ་མེ་རི་ཀ་བོད་པ་དེ་ཚོ་བོད་པ་མ་རེད་པས། བྱང་ཨ་མེ་རི་ཀ་གི་ལ་དེ་གའི་བོད་པ་དེ་ཚོ་ཆོལ་ཁ་གསུམ་གྱི་ཁོངས་གཏོགས་ལ་ཚུད་ཀྱི་ཡོད་མ་རེད་པས། རྒྱ་གར་ལ་དེ་གའི་བོད་པ་དེ་ཚོ་རྒྱ་གར་ལ་དེ་གའི་བོད་པ་དེ་ཚོ་ཆོལ་ཁ་གསུམ་གྱི་ཁོངས་གཏོགས་ལ་ཚུད་པ་དང་ཕྱི་རྒྱལ་ལ་དེ་གའི་བོད་པ་དེ་ཚོ་ཆོལ་ཁ་གསུམ་ཁོངས་གཏོགས་ལ་ཚུད་ཀྱི་ཡོད་མ་རེད་པས། འདི་ཚོ་གྲས་ཀྱི་བསམ་བློ་ཅིག་གཏིང་ཟབ་པོ་མ་བཏང་བའི་རྐྱེན་གྱིས་རེད་བ། གྲོས་ཚོགས་འདི་གཏོར་ཡས་དམིགས་ཡུལ་རང་འདི་གཏོར་ཡས་དམིགས་ཡུལ་འདི་ལ་སུ་གིས་བཀའ་ག་རེ་བཏང་གི་ཡོད་ན་ངས་མགོ་ཚོས་མི་འདུག་ད་ཁོ་རང་ཚོ་གི་སྐུ་མགྲོན་ལ་སླེབས་བསྡད་མཁན་འདི་སྤྱི་ཟུར་དང་བཀའ་ཟུར་རེད་བ། སྤྱི་ཟུར་དེ་གི་མིང་ཤེས་མ་སོང་རེད་བ། བཀའ་ཟུར་རིན་ཆེན་མཁའ་འགྲོ་རེད་ད། རིན་ཆེན་མཁའ་འགྲོ། སྐད་ཆ་ག་རེ་བཤད་སོང་ཁོ་རང་རོགས་བྱས་ན་ཞབས་འདྲེན་རེད། རེད་བ། དངོས་གནས་དམངས་གཙོ་སྲུང་སྐྱོབ་བྱེད་ཡ་ཆེད་དུ། ཁྱེད་རང་ཚོ་གི་ལས་འགུལ་འདི་ལ་རྒྱབ་སྐྱོར་ཡོད། ལྷག་བསམ་རྣམ་དག་གི་ལས་འགུལ་སྤེལ་གྱི་ཡོད་རེད། སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད་བ། དམངས་གཙོ་ལབ་ཡ་འདི་གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་ཡ་འདི་གལ་ཆེན་པོ་ཞེ་པོ་ཞིག་བསམ་གྱི་འདུག་འདི་སྲུང་སྐྱོབ་བྱེད་དགོས་ཡ་འདི་དཔེ་གནད་འགག་ཆེན་པོ་རེད་ཟེར། དམངས་གཙོ་སྲུང་སྐྱོབ་ཁོང་ཚོ་གིས་བྱེད་ཀྱི་འདུག་པས་གཞི་རིམ་མི་མང་གིས། དེ་འདྲས་ཀྱི་ཁོང་ཚོ་གིས་དམངས་གཙོ་སྲུང་སྐྱོབ་བྱེད་ཡ་དང་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོ་ཡང་དག་པ་དམངས་གཙོ་འདི་གཏོར་འགྲོ་གི་འདི་གྲོས་ཚོགས་འགྲོ་ཞིག་མཐོང་གི་ཡོད་ཡིན་ན། ཨ་ནི། སྐུ་མགྲོན་གྱི་རྐུབ་བཀྱག་སྒང་ལ་བཞུགས་ནས་མ་བསྡད་པ་བྱས་ཏ་རིག་11་ནས་བྱས་ཏ་རིག་18་བར་དུ་གྲོས་ཚོགས་མ་ཚར་བར་དུ་མི་མང་མཉམ་དུ་མ་ཕེབས་དང་། རེད་བ། དམངས་གཙོ་རྩ་ཆེན་པོ་ཡིན་པ་ནི་ཁྱེད་རང་གིས་ཤེས་ཀྱི་འདུག་བ། སྤྱི་ཟུར་རིན་ཆེན་མཁའ་འགྲོ་གིས། རེད་བ། ད་འདི་འདྲ་ཤེས་བཞིན་དུ་མི་མང་མགོ་དཀར་པོ་ཆགས་ཀྱི་སྤོ་བོ་རྨོ་འདི་ཚོ་མ་སྐད་ལས་འགུལ་སྤེལ་ས་ལ་བཏང་སོ་སོ་སྐུ་མགྲོན་ལ་དེ་རྫིག་པོ་འགྲོ་ཞིག་བསྡད་བྱས་ཨ་ནི་ཅིག་ངན་ལོབ་འགྲོ་བྱས་ཏེ་རྩ་བ་ཉིད་ནས་ཡག་པོ་མ་རེད། སྤྱི་ཟུར་དང་བཀའ་ཟུར། ད་ལྟའི་གི་གཞི་རིམ་མི་མང་གིས། མང་ཚོགས་ཀྱིས་ལ་བཤད་ཡས་དེ་ག་རེ་བཤད་འགྲེལ་བཤད་རྒྱག་འགྲོ་གི་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་རྒྱབ་སྐྱོར་ཡོད་རེད་ཟེར་བཤད་ཀྱི་ཡོད་རེད། ད་རྡ་རམ་ས་ལ་དངོས་སུ་ལས་འགུལ་སྤེལ་བསྡད་དུས་ག་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་འདུག་ད། བཀའ་ཟུར་དང་སྤྱི་ཟུར་རིགས་ཅིག་གིས་ངན་ལོབ་བྱས་བྱས་འདི་ལས་འགུལ་འདི་སྤེལ་གྱི་འདུག་བ། ད་འདི་ལས་འགུལ་འདི་ལ་མཉམ་ཞུགས་བྱེད་མཁན་སུ་རེད། སྤོ་བོ་རྨོ་འདི་ཚོ་མགོ་སྐོར་བཏང་ནས་ཡར་ཁྲིད་བསྡད་ཡོད་རེད་ད། འདི་མ་གཏོགས་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་མི་གཅིག་སྟོན་ན་ད། རེད་བ། བཀའ་ཟུར་དང་སྤྱི་ཟུར་དེ་སླེབས་བསྡད་རྒྱུ་དེ་ཕྱོགས་རིས་དང་ཞེན་ཁོག་སྐམ་པོ་གི་སྐད་ཆ་རེད་འདུག་མ་གཏོགས་དམངས་གཙོ་རྩ་ཆེན་པོ་དང་འདི་འདྲས་ཀྱི་ཐོག་ནས་ཁོ་རང་ཚོ་གི་སྐུ་མགྲོན་ལ་དམིགས་སུ་བཀར་ནས་སླེབས་ཡོང་གི་ཡོད་ན་ཨ་ནི་ཁ་ཆེ་ནས། ལས་འགུལ་ལ་མཉམ་ཞུགས་བྱེད་ཐུབ་ཀྱི་མ་རེད། བྷ་སི་ཀེ་ཐང་ཏི་གྷ་རའུན་ཌི་ལ་མ་བསྡད་ད། ད་མི་མང་མཉམ་དུ་ལས་འགུལ་སྤེལ་ད། རྟག་པར་སྐུ་མགྲོན་མ་རེད་བ། ད་སྒྲིག་འཛུགས་འཐོར་འགྲོ་གི་ཡོད་པ་ཡིན་ན་འགན་འཁྱེར་ཡས་དུས་ཚོད་སླེབས། སྐུ་མགྲོན་དེ་དུས་ཚོད་གཅིག་ལ་བསྡད་ཡོད་རེད། ད་ལྟ་ཡིན་ནའི་ཟུར་པ་གི་མིང་འཁྱེར་ནས་རྐུབ་བཀྱག་སྒང་གོ་ས་མཐོན་པོ་སྒང་བསྡད་ཀྱི་ཡོད་རེད། ད་དམངས་ཀྱི་ལ་དམངས་གཙོ་དེ་གཏོར་འགྲོ་གི་ཡོད་པ་ཡིན་ན་ཨ་ནི་དམངས་ཀྱི་ལ་མཉམ་དུ་སླེབས་ནས་ལས་འགུལ་ལ་མཉམ་ཞུགས་བྱེད་དགོས་རེད་མ་གཏོགས་ད་ལྟ་སྐུ་མགྲོན་རྐུབ་བཀྱག་སྒང་ལ་བསྡད་བྱས་འདི་ཚོ་རྫིག་པོ་བཤད་ཡས་དེ་ཚོ་ལོག་བཤད་དང་འཁྱོག་བཤད་བྱས་ཡས་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། སོ་སོ་འདྲ་བ་ཡིན་ན་རིན་ཆེན་མཁའ་འགྲོ་གི་སྐད་ཆ་དེ་ཚོ་མཐའ་གཅིག་ཏུ་ངོ་རྒོལ། དམངས་གཙོ་སུ་གིས་གཏོར་གྱི་ཡོད་རེད། དམངས་གཙོ་གཏོར་མཁན་ཁྲིམས་ཞིབ་པ་དེ་ཚོ་རེད། ཁྲིམས་ཞིབ་པ་ཁྲིམས་བཟོ་མཁན་ཡིན་ཟེར་གྱི་ཡོད་རེད་དེ། ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ཁང་གི་ལོ་རྒྱུས་ལ་གཅིག་གཟིགས་དང་། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཁྲིམས་མེད་ལུགས་མེད་ག་འདྲས་ཆགས་ཤག་ཁྲིམས་ཞིབ་ཁང་བཙུགས་པ་ནས་བྱས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཁྲིམས་མེད་ལུགས་མེད་ཆགས་འདུག་བ། རེད་བ། ལྐོག་གསོད་རུལ་སུངས་སྤྱི་རྒྱུ་སྒེར་བདག་བྱེད་མཁན་ཅིག་གིས། བཅད་ཁྲ་སྤྱི་རྒྱུ་སྒེར་བདག་བྱེད་པའི་གི་ཁྲིམས་ཞིབ་ཁང་གི་བཅད་ཁྲ་བཏང་བཞག་རྒྱུ་དེ་འོས་མི་ལ་བཞེངས་ཤོག་ཡོད་རྒྱུ་དེ་ཁྲིམས་ཞིབ་ཁང་གིས་ག་བ་ཟ་རྒྱབ་དེ་རེད། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་འོས་བསྡུ་གི་ཆ་རྐྱེན་ནང་ལོགས་ལ་ཁྲིམས་ཞིབ་ཁང་གིས་བཅད་ཁྲ་བཏང་རྒྱུ་དེ་ཚོ་ཡིན་པ་ཡིན་ནའི་ལངས་ཆོག་ཡོད་རྒྱུ་དེ་ཚོ་ཁྲིམས་མེད་ལུགས་མེད་རེད་བ། དངོས་གནས་བྱས་ན་བཀག་དགོས་ཀྱི་ཡོད་རེད་བ། སྤྱི་པའི་རྒྱུ་ཟ་དེ་གི་ཅིག་མ་འོངས་པ་སྤྱི་པའི་རྒྱུ་ལ་སྤྱི་པའི་སྒང་ལ་སྡིངས་ཆ་ལས་ཀ་བྱེད་ཡ་གི་སྡིངས་ཆ་གོ་སྐབས་སྤྲད་ཡ་དེ་ཚོ་སྤྲད་དེ་རྩ་བ་ཉིད་ནས་ཁྲིམས་དང་མཐུན་གྱི་ཡོད་མ་རེད་བ། དམ་སྲིད་ཀྱི་ཁྲིམས་མེད་ལུགས་མེད་ཆགས་བསྡད་ཡོད་རེད། ང་རང་ཚོ་གི་ཁྲིམས་ཞིབ་ཁང་དེ་གི་དེ་སྔ་ནས་ ཁྲིམས་མེད་ལུགས་མེད་བྱས་རྒྱུ་རྐྱེན་ལ་བལྟས་བྱས་ད་ལྟ་ཡིན་པ་ཡིན་ནའི་དཀའ་ངལ་འདུག་སེ་འཕྲད་བསྡད་ཡོད་རེད། འདི་ཡིན་དུས་ག་ལ་གཞི་རིམ་མི་མང་གི་དོན་ཚན་བཞི་འཁོད་བསྡད་རྒྱུ་དེ་ཁྲིམས་དང་མཐུན་གྱི་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་མ་རེད། ཁ་ནས་བཤད་ཡས་དེ་དྲང་བདེན་བཤད་ཀྱི་ཡོད་རེད་དེ། དོན་ལ་ག་རེ་སྐྱག་རྫུན་ལ་སྐྱག་ནག་རེད། ཁྲིམས་དང་མ་མཐུན་པ། དམངས་གཙོ་དང་མ་མཐུན་པ། སོ་སོ་གི་ཁ་ལོ་རེད། སོ་སོ་གི་དགའ་བོ་ཉེ་བོ་རེད། ཕྱོགས་རིས་དང་དཔུང་སྒྲིག་གི་ཐོག་ནས་སྒྲིག་འཛུགས་དེ་གཏོར་བཤིག་བཏང་ཡས་ཀྱི་དམིགས་ཡུལ་ཅིག་མ་གཏོགས། བོད་སྤྱི་བ་དང་སྒྲིག་འཛུགས་ལ་སྲ་བརྟན་དང་དེ་འདྲའི་ཆེད་ལ་བསམ་བློ་མེད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཞུ་ཡིན། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་དོན་ཚན་བཞི་དེ་གཅིག་ལྟ་བ་ཡིན་ན་ཁོ་རང་ཚོ་ནང་འགལ་ཆགས་བསྡད་ཡོད། ཁྲིམས་ཞིབ་ཁང་གི་དམ་བཅའ་ཕུལ་ས་དེ། དོན་ཚན་གཉིས་པ་དེ་དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་པ་རང་ལ་བཞག་དགོས་ཀྱི་ཡོད་ཤེས་ཀྱི་ཡོད་རེད། ད་ལྟ་ཁྲིམས་ཞིབ་པ་གི་མེད་བ། ཁྲིམས་ཞིབ་པ་མེད་པའི་གནས་སྟངས་ལ་དམ་བཅའ་ཕུལ་ས་ཅིག་བསྐྱར་བཅོས་ཁ་སང་རང་ཆགས་རེད་བ། ཁ་སང་བསྐྱར་བཅོས་ཆགས་ནས་ལས་བྱེད་འདེམས་བསྐོ་ལྷན་ཁང་དང་རྩིས་ཞིབ་ཀྱི་འགན་འཛིན་དམ་བཅའ་ཕུལ་རེད། འདི་ཕུལ་དུས་ཙམ་པ་ལ་ག་རེ་བྱེད་ཀྱི་ཡོད་རེད། གཞི་རིམ་མི་མང་གི་ལས་འགུལ་འདི་ཚོ་གིས་འདི་སྣང་བ་འགྲོ་གི་ཡོད་མ་རེད། བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡོད་ཤེས་ཀྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་བྱེད་ཡོད་ཡིན་ན་སོ་སོ་གི་བློ་ལ་མ་བབས་པ་ཡིན་པ་ཡིན་ན་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། འགྲིག་མི་འདུག་མི་བསྐོ་རྒྱུ་དེ་འགྲིག་མི་འདུག་ད་གང་ཟག་ཉག་ཉག་ལྟ་ནས་ཁོ་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ཀརྨ་ཡེ་ཤེས་འདི་ལས་བྱེད་འདེམས་བསྐོ་ལྷན་ཁང་གི་བསྐོ་ཡས་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། དམ་བཅའ་ཕུལ་ས་དེ་སྔོན་མ་ནང་བཞིན་དགོས་འདུག་ཤེས་ཀྱི་ཡོད་རེད། དམ་བཅའ་ཕུལ་ས་དེ་སྔོན་མ་ནང་བཞིན་བཟོ་དགོས་ཀྱི་ཡོད་ན། ཁྲིམས་འགལ་གྱི་ཁྲིམས་ཞིབ་པ་དེ་ཚོ་མར་ཕུད་དགོས་ཀྱི་ཡོད་རེད། སྔོན་མ་གི་དམ་བཅའ་ཕུལ་ས་དེ་ཚོ་ཁྲིམས་འགལ་གྱི་ཁྲིམས་ཞིབ་དང་དམ་བཅའ་ཕུལ་ཆོག་གི་ཡོད་པ་དེ་བཅའ་ཁྲིམས་ནང་ལ་གསལ་ཡོད་མ་རེད། བཅའ་ཁྲིམས་ནང་ལ་གསལ་ཡོད་པ་དེ་ཁྲིམས་ཞིབ་པ་ཆེ་བ་བསྡུས་ནས་ཁྲིམས་མཐུན་གྱི་ཁྲིམས་ཞིབ་པ་ཙམ་དམ་བཅའ་ཕུལ་དགོས་ཀྱི་རེད་མ་གཏོགས། ཁྲིམས་འགལ་གྱི་གྲོས་ཚོགས་ནས་གནས་དབྱུང་བཏང་བཞག་ཆོག་གི་ཁྲིམས་ཞིབ་པ་དེ་ཚོ་ཁྲིམས་ཞིབ་ཁང་ནང་ལ་རྐུབ་བཀྱག་ཡོད་མ་རེད། ཞབས་བཀྱག་ཡོད་མ་རེད། དེ་བཅའ་ཁྲིམས་དོན་ཚན་63ནང་ལ་གསལ་བོ་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་གི་ཁྲིམས་ཞིབ་པ་མེད་པའི་གནས་སྟངས་ཀྱི་ཐོག་ལ་དམ་བཅའ་ཕུལ་ས་བཟོས་བཞག་པ་འདི་ལ་ད་ཁོང་ཚོ་ཅིག་དགའ་གི་ཡོད་མ་རེད་བ། ད་བསྐྱར་བཅོས་བྱས་ན་ཁོང་ཚོ་ལ་འགྲིག་གི་ཡོད་མ་རེད། རེད་བ། ཁོ་རང་ཚོ་བློ་ལ་བབས་པའི་ཅིག་བསྐྱར་བཅོས་ཅིག་དགོས་ཡོད་ཤེས་ཀྱི་ཡོད་རེད་མ་གཏོགས། གཞི་རིམ་མི་མང་གི་བོད་སྤྱི་བའི་རྩ་དོན་གྱི་ད་བོད་མིའི་སྒྲིག་འཛུགས་སྲ་བརྟན་གྱི་ཆེད་དུ་སྒྲིག་འཛུགས་འདི་བཅའ་ཁྲིམས་ལ་བསྐྱར་བཅོས་ཤིག་བཏང་བ་ཡིན་ན་ཁོང་ཚོ་བློ་ལ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཁོང་ཚོ་དམིགས་ཡུལ་དེ་ག་རེ་རེད། བཅའ་ཁྲིམས་དང་འབྲེལ་བ་གང་ཡང་ཡོད་མ་རེད། གྲོས་ཚོགས་གཏོར་དགོས་ཀྱི་ཡོད་རེད་དམིགས་ཡུལ། གྲོས་ཚོགས་གཏོར་ཐུབ་སོང་ན་ཨ་ནི་ཁོང་ཚོ་གི་དམིགས་ཡུལ་དེ་འགྲུབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་གྲོས་ཚོགས་གཏོར་ཡས་ལ་སོ་སོ་གི་སུ་ལ་རེ་བ་བྱ་ཡས་ལབ་ཡོད་ན། གྲོས་ཚོགས་གཏོར་མ་ཐུབ་ཡས་ལ་ང་རང་ཚོ་གི་འདེམས་ཐོན་སྲིད་སྐྱོང་དང་བཀའ་ཤག་གི་འགན་འཁྱེར་དགོས་རེད་བསམ་གྱི་ཡོད་རེད། རེད་བ། བཀའ་ཤག་གི་ད་ལྟའི་གི་ལས་འགུལ་མང་པོ་ཅིག་ལ། གཞི་རིམ་མི་མང་གི་ལས་འགུལ་སྤྱི་འཐུས་ལྷན་ཚོགས་ལ་ངོ་རྒོལ་རྒྱབ་པའི་གི་ལས་འགུལ་འདི་ལ། བཀའ་ཤག་གི་འདེམས་ཐོན་སྲིད་སྐྱོང་གི་ཕྱོགས་གཏོགས་ཁག་ལ་འཚམས་གཟིགས་ལ་ཕེབས་སྐབས་ལ་བཀའ་མོལ་མང་པོ་ཅིག་འདི་ནས་ཡོང་གི་འདུག་བསམ་གྱི་འདུག་སྤྱི་འཐུས་ཀྱི་ལས་ཀ་བྱེད་སྟངས་འགྲིག་གི་མེད་བ། འདི་ལ་བལྟས་བྱས་མི་མང་ལངས་དགོས་ཀྱི་རེད་བསམ་ནས་ལམ་སྟོན་ཁ་སང་ཨ་སི་ཀྲོ་ལི་ཡ། ཁེ་ན་ཌ་ལ་བཤད་ཀྱི་འདུག་བ། དེ་ནི་རེད་བ། མགོ་ནས་བླུགས་པ་ཡིན་ན་འོག་ནས་ཡར་ལངས་དགོས་ཀྱི་རེད་བསམ་སྐད་ཆ་འདི་བཤད་ཀྱི་འདུག་ཡིན་པ་ཡིན་ནའི་བོད་གྲོས་ཚོགས་ནང་ལོགས་ལ་ཞབས་བཀྱག་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་གཅིག་པོ་མེད་པ་བཀའ་ཤག་ལ་ཞབས་བཀྱག་འདི་ཡོད་རེད་བ། དེ་ཡིན་དུས་གྲོས་ཚོགས་ནང་ལོགས་ལ་འགན་འཁྱེར་དགོས་ཡོད་ན་སྤྱི་འཐུས་ཙམ་མ་རེད། བཀའ་ཤག་གིས་ཡིན་ནའི་འགན་འཁྱེར་དགོས་འདུག་ད་ལྟ་བར་དུ་མི་མང་ངོས་རིགས་གཅིག་གིས་སྤྱི་འཐུས་རྣམ་པ་ཚོ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། སྤྱི་འཐུས་ཀྱིས་འགྲིག་གི་མི་འདུག་དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་ཀྱིས་འགྲིག་གི་མི་འདུག་ཤེས་ཀྱི་ཡོད་རེད། རེད་བ། ཆོས་བརྒྱུད་སྤྱི་འཐུས་ལ་སྐྱོན་བརྗོད་བྱས་ཏེ་སྤྱི་ཚོགས་ནང་སྐྱོན་བརྗོད་བྱས་ཏེ་ད་ཚད་ལས་བརྒལ་བ་བྱས་ཚར་ཡོད་རེད། ཡིན་པ་ཡིན་ནའི་འཛིན་སྐྱོང་གིས་ཧ་ལམ་མ་སོང་ན་འགན་འཁྱེར་བསྡད་པའི་རྣམ་པ་ཅིག་སྒང་ལ་ཆགས་བཞག་གི་འདུག་ད་རིང་ངེད་ཀྱིས་ག་རེ་ཞུ་ཡས་ཟེར་ན། འདེམས་ཐོན་སྲིད་སྐྱོང་གིས་ངེས་པར་དུ་འགན་འཁྱེར་དགོས་འདུག་གྲོས་ཚོགས་ནང་ལོགས་ལ་རྙོག་དྲ་མང་པོ་ཅིག་རེད་བ། འདེམས་ཐོན་སྲིད་སྐྱོང་གིས་འགན་མ་འཁྱེར་བའི་ཐོག་ནས་སླེབས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། བཅའ་ཁྲིམས་ནང་ལོགས་ལ་བཀའ་ཤག་གི་འགན་དེ་ག་རེ་ཆགས་ཀྱི་ཡོད་རེད། གྲོས་ཚོགས་ནས་དྲི་བ་དེ་ཚོ་ལ་ལན་གསལ་བོ་དཔེ་རྒྱག་དགོས་ཀྱི་ཡོད་རེད་དེ། ཡིན་ནའི། འདེམས་ཐོན་སྲིད་སྐྱོང་ག་རེ་བྱེད་ཀྱི་ཡོད་རེད། སྤེན་པ་ཚེ་རིང་ག་རེ་བྱེད་ཀྱི་ཡོད་རེད། གྲོས་ཚོགས་ཀྱི་དྲི་བ་བཏང་མཁན་ལ་ལྟ་ཅིག་ངས་ལན་རྒྱག་གི་ཡོད་ཞུ་གི་ཡོད་རེད། འདི་བཅའ་ཁྲིམས་དང་འགལ་གྱི་ཡོད་རེད། བཅའ་ཁྲིམས་ནང་ལ་གྲོས་ཚོགས་ཀྱི་དྲི་བ་ག་རེ་ཡིན་པ་ཡིན་ནའི་འདི་ལ་ལན་འགན་འཁུར་བའི་ཐོག་ནས་རྒྱག་དགོས་ཞུ་གི་ཡོད་རེད་མ་གཏོགས། གྲོས་ཚོགས་ཀྱི་དྲི་བ་བཏང་མཁན་གྱི་གདོང་པ་ལ་ལྟ་ལན་རྒྱག་དགོས་བཅའ་ཁྲིམས་ནང་ཡོད་མ་རེད། འདི་ཡིན་དུས་ག་ལ་བོད་འདི་ད་ལྟའི་ཆར་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། ཆ་ཤས་རེད་དམ་མ་རེད་ཟེར་ལན་རྩ་བ་ཉིད་ནས་རྒྱག་ཡོད་མ་རེད། འགན་འཁྱེར་ཡོད་མ་རེད། གཅིག་འདི་རེད། ད་གནད་དོན་གཉིས་པ་དེ། སྤེན་པ་ཚེ་རིང་གིས། འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་དུས་ཚོད་འདི་ལོ་5་དེ་ཚར་འགྲོ་གི་ཡོད་རེད། ད་ལོ་གཅིག་དང་ཕྱེད་ཀ་མ་གཏོགས་ཡོད་མ་རེད། འདི་ཡིན་དུས་ད་ལྟ་གཞི་རིམ་མི་མང་གིས་སྤྱི་འཐུས་ལྷན་ཁང་ལ་ངོ་རྒོལ་རྒྱག་ཡས་ཀྱི་དཔུང་བསྒྲིགས་ནས་སླེབས་བསྡད་ཡོད་རེད། ད་འདི་དཔུང་སྒྲིག་ཡོད་དེ་གི་དམིགས་ཡུལ་འདི་གྲོས་ཚོགས་གཏོར་ཡས་ལ་དམིགས་ཡུལ་ཡིན་པ་འདི་གསལ་བོ་རེད། ཡིན་པ་ཡིན་ནའི་འདི་ལ་འདེམས་ཐོན་སྲིད་སྐྱོང་གིས་རྐྱེན་མ་ཆགས་པ་བྱེད་རོགས་བྱེད་ཨ། འདི་ངས་འབོད་སྐུལ་ཡིན། ད་ལྟ་བར་དུ་སྤེན་པ་ཚེ་རིང་གིས་རྐྱེན་རྐྱང་རྐྱང་ཆགས་བྱས་སླེབས་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ད་ལྟ་གྲོས་ཚོགས་ཚུགས་ཡོད་མ་རེད། ཏ་རིག་11་ནས་སང་ཉིན་གནངས་ཉིན་ཀ་ནས་གྲོས་ཚོགས་ཚུགས་ཀྱི་ཡོད་རེད། འདི་ཡིན་དུས་ག་ལ་སྤྱི་ཟླ་9་པའི་གྲོས་ཚོགས་དེ་འཐོར་བཤིག་འགྲོ་ཡས་ཀྱི་རྐྱེན་དེ་འདེམས་ཐོན་སྲིད་སྐྱོང་ད་ལྟའི་བཀའ་ཤག་མ་ཆགས་པ་གནང་རོགས་གནང་ཨ། དེ་སྔ་ཡང་བཀའ་ཤག་ཆགས་ཡོད་རེད། སྤྱི་ཟླ་9་པའི་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་2023་གྱི་སྤྱི་ཟླ་9་པའི་གྲོས་ཚོགས་དེ་ཚོགས་མ་ཐུབ་ཡ་དེ་བཀའ་ཤག་གིས་འགན་མ་འཁྱེར་བྱས་ཚོགས་ཐུབ་མ་སོང་། ང་རང་ཚོ་ཚང་མ་མཐོང་བསྡད་ཡོད་རེད། སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་ཨ་ནི་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་རྒྱ་མིས་གསུང་བ་རེད་ཟེར་ནས་སྐད་ཆ་འདི་བཤད་ཡོད་སྐབས་ལ། རེད་བ། བདེ་སྲུང་བཀའ་བློན་གྱིས་འགན་འཁྱེར་ཡོད་མ་རེད། ཨ་ནི་བཀའ་ཤག་གིས་འགན་འཁྱེར་ཡོད་མ་རེད། སྐབས་དེ་དུས། ཁོ་རང་ཚོ་གིས་ལ་སྐད་ཆ་དེ་ཚོ་གཙང་མ་གཙང་རྐྱང་ཕར་སུ་གིས་ལན་སྤྲད་ཀྱི་ཡོད་ན་འདི་ལ་སྐད་ཆ་དྲིས་བྱས། ཨ་ནི་ཁོ་ཚོ་ལ་དཔང་རྟགས་གང་མེད་པ་ཡིན་ན་ཨ་ནི་གྲོས་ཚོགས་མུ་མཐུད་ཚུགས་ན་འགྲིག་གི་འདུག་ད་ལྟ་བཤད་སུ་གིས་ལན་སྤྲད་ཀྱི་ཡོད་ན་འདི་ལ་དཔང་རྟགས་གང་ཡང་མི་འདུག་དེ་ཡིན་དུས་ང་ཚོ་གིས་དགེ་བཤེས་སྨོན་ལམ་མཐར་ཕྱིན་གཙང་མ་ཅིག་ལ་ངོས་འཛིན་བྱེད་དགོས། མ་འོངས་པ་གནས་སྟངས་ག་འདྲ་ཆགས་ཀྱི་ཡོད་ན་འདི་དོ་བདག་ཁོ་རང་ཚོ་གིས་འདི་བྱེད་རུང་གི་རེད་ལབ་པ་ཡིན་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའི། འགན་རྩ་བ་ཉིད་ནས་མ་འཁྱེར་བྱས་གྲོས་ཚོགས་སྒོ་རྒྱག་དགོས་པའི་གནས་སྟངས་བཟོས་རེད་བ། རེད་བ། བཀའ་ཤག་དང་ཟླ་བ་ཕུན་སྐྱིད་ཀྱིས། སྤྱི་ཟླ་9་པའི་གྲོས་ཚོགས་དེ། ཚོགས་མ་ཐུབ་བཟོས་རེད་བ། ཡིན་ནའི་མཐའ་མ། 2024་གི་སྤྱི་ཟླ་3་པ་ལ་གྲོས་ཚོགས་ཚུགས་པའི་སྐབས་ལ་གནད་དོན་འདིའི་སྒང་ལ་གསལ་བཤད་གང་ཡང་ཡོད་མ་རེད། ད་ག་རང་རེད། ཕར་ཕྱོགས་དེ་ཁུངས་སྐྱེལ་མི་འདུག་ར། ར་སྤྲོད་མི་འདུག་ཨ་ནི་གཙང་མ་ཡིན་ལབ། ད་འདི་སྔོན་མ་བྱེད་ཐུབ་ཡ་ཡོད་རེད། ཡིན་ནའི་བྱེད་ཡོད་མ་རེད། ག་ཅི་ན་བཀའ་ཤག་གིས་འགན་འཁྱེར་ཡོད་མ་རེད། བདེ་སྲུང་བཀའ་བློན་གྱིས་འགན་འཁྱེར་ཡོད་མ་རེད། བདེ་སྲུང་བཀའ་བློན་གྱི་འགན་ག་རེ་རེད། བོད་པའི་སྤྱི་ཚོགས་ནང་ལ་རྒྱ་མི་གི་གསང་ཉུལ་བ་ཅིག་འདུག་ལབ་པ་ཡིན་ན་འདི་འགན་བདེ་སྲུང་བཀའ་བློན་ཁ་ཐུག་ཆགས་ཀྱི་ཡོད་རེད། རོ། ཨམ་ཅོག་ལ་འཛུལ་ཚར་སོང་ན་འདི་འགན་འཁྱེར་དགོས་ཀྱི་ཡོད་རེད། ཡིན་ན་འདི་འགན་འཁྱེར་ཡོད་མ་རེད། གཅིག་འདི་རེད། གཉིས་པ་དེ། དེ་སྔ་གྲོས་ཚོགས་ནང་ལ་བཀའ་བློན་གྱི་འོས་མི་དངོས་གྲུབ་རྡོ་རྗེ་བཏང་བཏོན་ཡོད་རེད། མིང་འདོན་བྱས་ཡོད་རེད། སྐབས་དེ་དུས། དངོས་གྲུབ་རྡོ་རྗེ་གིས་མིང་འདོན་བྱས་པའི་སྐབས་ལ་ཆོས་བརྒྱུད་སྤྱི་འཐུས་གཙོས་པའི་ སྤྱི་འཐུས་མང་པོ་ཞིག་ཐོན་ཡོད་རེད། ག་རེ་བྱས་ནས་ཐོན་རེད། རེད་བ། སྤྱི་འཐུས་ཆོས་བརྒྱུད་ཐོན་ཡས་དེ་ཚོ་མང་པོ་ཅིག་ཆོས་བརྒྱུད་སྤྱི་འཐུས་ཐོན་ཡས་དེ་ནོར་འཁྲུལ་རེད་ཟེར་གྱི་རེད། ཡིན་ནའི་ང་རང་འདྲ་བོ་བྱས་ན། འདེམས་ཐོན་སྲིད་སྐྱོང་གིས་འགན་མ་འཁྱེར་བའི་ཐོག་ནས་རེད་བ། གང་ཟག་འདི་གིས་གྲོས་ཚོགས་ཚུགས་མ་ཆོག་ཡས་ཀྱི་གནས་སྟངས་བཟོས་ཡོད་རེད་བ། སྐད་འཕྲིན་སྐད་ཆ་ཉན་ཡོད་རེད། སྐད་ཆ་གོ་ཡོད་རེད། ད་ལྟ་བར་དུ་འདེམས་ཐོན་སྲིད་སྐྱོང་ཟེར་ནས་སྲིད་སྐྱོང་མ་ཆགས་ཡས་དེ། དམ་བཅའ་ཕུལ་ས་མེད་ནས་དཀའ་ངལ་འཕྲད་ཡས་དེ། དངོས་གྲུབ་རྡོ་རྗེ་གིས་སྐད་ཆ་གསལ་པོ་བཤད་ཡོད་རེད་བ། གྲོས་ཚོགས་ཚུགས་བཅུག་རྒྱུ་ཡོད་མ་རེད་ད། རེད་བ། 2020་གི་སྤྱི་ཟླ་5་པ་ལ་གྲོས་ཚོགས་འཕར་མ་ཚུགས་ཡས་དེ་ཚུགས་བཅུག་རྒྱུ་ཡོད་མ་རེད་ད། དེ་འདྲས་ཀྱི་སྐད་ཆ་བཤད་བྱས། མཐའ་མ་དེ་ལ་གྲོས་ཚོགས་ཚུགས་ཐུབ་ཡོད་མ་རེད། དམ་བཅའ་ཕུལ་ས་གི་ཨ་ནི་ཁྲིམས་ཞིབ་པ་བསྐོས་ཐུབ་ཡོད་མ་རེད། འདི་བསྐོས་མ་ཐུབ་པའི་རྒྱུ་རྐྱེན་དེ་ནི་ང་རང་ཚོ་གི་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་མཆོག་འདེམས་ཐོན་སྲིད་སྐྱོང་འདུག་ཆགས་རེད་བ། དེ་འདྲས་འདྲ་བོ་ཅིག་གིས་གྲོས་ཚོགས་ཚུགས་བཅུག་རྒྱུ་ཡོད་མ་རེད། གྲོས་ཚོགས་ཚུགས་བཅུག་རྒྱུ་ཡོད་མ་རེད་ལབ་མཁན་གྱི་གང་ཟག་དེ་འདྲས་ཅིག་ད་བཀའ་བློན་འོས་མི་ནང་ལ་འཁྱེར་ཡོང་ན། ཨ་ནི་སྤྱི་འཐུས་རྣམ་པ་ཚོ་མ་ལངས་ཀ་མེད་རེད་བ། ཆོས་བརྒྱུད་སྤྱི་འཐུས་ཚོ། མ་ལངས་པ་ཡིན་པ་ཡིན་ན། སྤྱི་འཐུས་ནང་ལོགས་ལ་མདོ་སྨད་དང་དབུས་གཙང་སྤྱི་འཐུས་དང་ཨ་ནི་ཡུ་རོབ་སྤྱི་འཐུས་ཁག་ཅིག་གིས་དཔུང་སྒྲིག་བྱས་བྱས་བཏང་གི་ཡོད་རེད་བ། དྲང་པོ་བཤད་ན་སྤྱི་པ་ལ་བསམ་བློ་བཏང་གི་ཡོད་མ་རེད་བ། འདིའི་རྒྱུ་རྐྱེན་ལ་བརྟེན་ལངས་དགོས་མ་ལངས་ཀ་མེད་ཁེལ་གི་ཡོད་རེད། མ་ལངས་པ་ཡིན་པ་ཡིན་ན། གྲོས་ཚོགས་གཏོར་དགོས་རེད་ལབ་མཁན་གང་ཟག་འདི། བཀའ་བློན་ཆགས་པ་ཡིན་པ་ཡིན་ན། ང་རང་ཚོ་མ་འོངས་གཞོན་སྐྱེས་ཚོ་ལ་མིག་དཔེ་ག་འདྲ་ཞིག་སྟོན་ཡས་མེད་ད། འདི་བཀའ་ཤག་གིས་འགན་འཁྱེར་དགོས་འདུག་ཞུ། བཀའ་ཤག་གིས་རྩ་བ་ཉིད་ནས་འགན་འཁྱེར་གི་མི་འདུག་བསྐོས་ཡོད་རེད་བཀའ་བློན་ད་བཟོ་ལྟ། རོ། ཕྱོགས་རིས་བྱས་ནས་རྐྱང་རྐྱང་བསྐོ་གི་འདུག་མ་གཏོགས་བོད་སྤྱི་པ་ལ་ལས་དོན་བྱེད་ཐུབ་མཁན་ཤེས་འཇོན་གཉིས་ལྡན་དང་ཡ་རབས་བཟང་སྤྱོད་ལྡན་པའི་གང་ཟག་དེ་ཚོ་བསྐོ་ཐུབ་ཀྱི་མི་འདུག་བ། རོ། སྤྱི་ཚོགས་དང་གླེང་གཞི་ཡོད་མཁན་རྐྱང་རྐྱང་བསྐོ་ཡོང་གི་འདུག་བ། འདི་གི་གླེང་གཞི་ཡོད་མཁན་བསྐོ་ཡོང་དུས་ཙམ་པ་ལ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་བཀག་གི་ཡོད་རེད་ད། ང་རང་ཚོ་གི་འཛིན་སྐྱོང་ནང་ལ་ཕྱག་ལས་གནང་མཁན་བཀའ་བློན་རྣམ་པ་ཚོ་མ་འོངས་པ་གཞོན་སྐྱེས་ཚོ་ལ་མིག་དཔེ་ཡོད་མཁན་གྱི་ཨ་ནི་གང་ཟག་རྐྱང་རྐྱང་སླེབས་དགོས་ཀྱི་ཡོད་རེད་མ་གཏོགས་དཔུང་སྒྲིག་རྐྱང་རྐྱང་བྱེད་བྱེད་རེད་བ། ཀུན་སྤྱོད་མིག་ལྟོས་ངན་པ་རྐྱང་རྐྱང་བསྟེན་མཁན་གྱི་གང་ཟག་རྐྱང་རྐྱང་བཀའ་བློན་སླེབས་པ་ཡིན་པ་ཡིན་ན་སྒྲིག་འཛུགས་གཏོར་གྱི་ཡོད་རེད་འདི་ནི། དེ་ཡིན་དུས་ཙམ་པ་ལ་ད་ནས་ཀྱི་སོ་སོ་གི་སྤྱི་ཟླ་9་པའི་གི་གྲོས་ཚོགས་དེ་ལ། འདེམས་ཐོན་སྲིད་སྐྱོང་ལ་འབོད་སྐུལ་ག་རེ་ཞུ་ཡས་ཡིན་ཟེར་ལབ་པ་ཡིན་ན། བཀའ་བློན་གྱི་འོས་མི་མིང་བྱུང་བ་ཡིན་ན་མ་འདོན་རོགས་བྱེད་ཟེར། ལོ་གསུམ་འགྲོ་ཚར་རེད། རེད་བ། ལོ་གཅིག་དང་ཕྱེད་ཀ་ལ་བཀའ་བློན་དགོས་ཡ་ཡོད་མ་རེད། དེ་སྔ་ནས་གལ་ཆེན་པོ་མཐོང་གི་ཡོད་མ་རེད། ལོ་གཅིག་དང་ཕྱེད་ཀ་ལ་བསྐོ་དགོས་ཡ་ཡོད་མ་རེད། རེད་བ། ཡིན་པ་ཡིན་ནའི་བསྐོ་གི་ཡོད་པ་ཡིན་ན། ཟླ་བ་ཕུན་སྐྱིད་དང་དངོས་གྲུབ་རྡོ་རྗེ་གཉིས་མིང་མ་འདོན་རོགས་བྱེད། གལ་སྲིད་དངོས་གྲུབ་རྡོ་རྗེ་དང་ཟླ་བ་ཕུན་སྐྱིད་གཉིས་མིང་འདོན་གྱི་ཡོད་པ་ཡིན་ན། ཨ་ནི་ད་ལྟའི་གི་གཞི་རིམ་མི་མང་ཚོ་ལ། ཨ་ནི་ལག་ཆ་སྤྲད། གྲོས་ཚོགས་གཏོར་བའི་གི་ལག་ཆ་སྤྲད་ཀྱི་དམིགས་ཡུལ་དེ། ཨ་ནི། འདེམས་ཐོན་སྲིད་སྐྱོང་གིས་རང་བཟོས་ཡོང་གི་ཡོད་རེད། རྐྱེན་དེ་སྤྲད་ཀྱི་ཡོད་རེད། གྲོས་ཚོགས་གཏོར་ཡས་ལ་ཆོས་བརྒྱུད་སྤྱི་འཐུས་ལ་ནག་པོ་བཟོ་ཡས་ལ། རྐྱེན་དེ། ད་དེ་སྔ་རྐྱེན་མང་པོ་སྤྲད་ཚར་བ། དེ་ཡིན་དུས་ད་ད་ལྟའི་བར་ནས་སྔོན་ནས་སོ་སོ་གི་གྲོས་ཚོགས་མ་ཚོགས་སྔོན་ལ་སྔོན་བརྡ་བཏང་གི་ཡོད། དེ་ཡིན་དུས་ཙམ་པ་ལ་འདེམས་ཐོན་སྲིད་སྐྱོང་གི་མཆོག་གིས། ད་ལྟའི་གི་ཨ་ནི་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་བཀའ་བློན་གྱི་འོས་མི་ནང་ལོགས་ལ། དངོས་གྲུབ་རྡོ་རྗེ་དང་ཟླ་བ་ཕུན་སྐྱིད་གཉིས་མ་འདོན་རོགས་གནང་། ཁོ་ཚོ་གཉིས་གྲོས་ཚོགས་གཏོར་མཁན་ཆགས་འདུག་གི་རེད། རེད་བ། གཅིག་གིས་སྐབས་16་པའི་གྲོས་ཚོགས་འཕར་མ་ཚོགས་མ་བཅུག་བྱས། ཨ་ནི་ཁྲིམས་ཞིབ་པ་ལ་དཀའ་ངལ་འཕྲད་དེ་ཡོད་རེད་བ། འདེམས་ཐོན་སྲིད་སྐྱོང་ཆགས་དགོས་པའི་གནས་སྟངས་འདུག་ཆགས་པ་རེད་བ། ཁྲིམས་ཞིབ་པ་བདམས་མ་ཐུབ་ནས། བཅའ་ཁྲིམས་ལ་བསྐྱར་བཅོས་བྱེད་མ་བཅུག་ནས། ཨ་ནི་ཟླ་བ་ཕུན་སྐྱིད་འདྲ་བོ་ཅིག་དང་ད་2023་གི་སྤྱི་ཟླ་9་པ་ལ། མི་གཅིག་གཞི་མེད། གྲོས་ཚོགས་ནང་ལོགས་ལ་འགན་མ་འཁྱེར་བའི་ཐོག་ནས་ཨ་ནི། ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྒྱ་མི་སོ་པ་དང་འབྲེལ་བ་ཡོད་ཟེར་ནས་མ་ཉེས་ཁ་གཡོག་བྱས་བྱས་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་ཆགས་རེད་བ། བཀའ་ཤག་གིས་འགན་མ་འཁྱེར་ནས། རེད་བ། དེ་ཡིན་དུས་བཀའ་ཤག་རྣམ་པ་ཚོ་གིས་ངེས་པར་དུ་འགན་འཁྱེར་རོགས་གནང་ཟེར། ཁ་ནས་བཤད་པ་ཙམ་མིན་པའི་དོན་དངོས་ཐོག་ནས་འགན་འཁྱེར་ཡོང་རོགས་གྱིས། ད་ལྟ་བར་དུ་ལོ་གསུམ་ནང་ལོགས་ལ་རེད་བ། འདེམས་ཐོན་སྲིད་སྐྱོང་གིས་གཙོས་པའི་བཀའ་ཤག་རྣམ་པ་ཚོ་གིས་ཆིག་སྒྲིལ་སྒང་ལ་ཉིན་མ་གཅིག་བཀའ་སློབ་གནང་བ་མཐོང་མ་སོང་ད། ངོ་རྒོལ་རྒྱག་མཁན་ཐེངས་མ་གཉིས་པ་རེད་ད། ངོ་རྒོལ་རྒྱག་ཡས་དེ་དམངས་གཙོ་རེད་ཟེར་ནས་བཤད་ཀྱི་ཡོད་ན་འགྲིག་གི་རེད། བཤད་ཆོག་གི་རེད། དམངས་གཙོ་ལ་ཐོབ་ཐང་རེད་ཟེར་ནས་བཤད་ཀྱི་ན་འགྲིག་གི་རེད། ཁྱད་པར་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་འདི་འདྲས་ཀྱི་ཐོབ་ཐང་སྒང་ལ་རེད་ངོ་རྒོལ་རྒྱག་ཡས་དང་འདི་ཚོ་གི་བྱེད་དེ་འགྲིག་གི་ཡོད་ཡིན་པ་ཡིན་ན་ཨ་ནི་ཡ་རབས་བཟང་སྤྱོད་དེ་བ་ནི་མ་བཤད་རོགས་བྱེད་རོ། དེ་ཡིན་དུས་ཙམ་པ་ལ། ང་རང་ཚོ་གི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་སྐྱབས་བཅོལ་གྱི་གནས་བབ་ཅིག་གི་ཐོག་ནས་ང་རང་ཚོ་གི་སྒྲིག་འཛུགས་དེ་མི་ལ་ལག་པ་ཟེར་དགོས་ཀྱི་གནས་སྟངས་ཅིག་གི་ཐོག་ནས་ང་རང་ཚོ་གི་དགྲ་བོ་རྒྱ་མི་ཁ་གཏད་དགྲ་བོ་རྒྱ་མི་ལ་ཁྱབ་ཕར་ཁྱབ་ལ་ཡོད་བསྡད་པ་དེ་མཐོང་བཞིན་དུ་ང་རང་ཚོ་ནང་ཁུལ་ལ་ངོ་རྒོལ་རྒྱག་ཡས་དེ་ཚོ་ལ་མཚམས་མཚམས་སློབ་གསོ་རྒྱབ་ཐུབ་ན་ཡག་པོ་ཡོད་རེད། མཐུན་སྒྲིལ་ལ་ཕན་གྱི་རེད། ཡིན་པ་ཡིན་ན་ད་ལྟ་བར་དུ་འདི་བཀའ་ཤག་གིས་འདེམས་ཐོན་སྲིད་སྐྱོང་གི་སྤེན་པ་ཚེ་རིང་གི་བཀའ་ཤག་གིས་འདི་འདྲའི་གི་སློབ་གསོ་རྩ་བ་ཉིད་ནས་གནང་གི་མི་འདུག་དེ་ཡིན་པ་ཡིན་ན་ངོ་རྒོལ་རྒྱག་མཁན་ཡིན་པ་ཡིན་ན་ཁོ་རང་རྒྱབ་སྐྱོར་བྱེད་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་བ། འདི་ཚོ་རེད་བྱམས་བརྩེ་རེད་བ། ཤེས་ཀྱི་ཡོད་རེད། སྤེན་པ་ཚེ་རིང་གིས་དུས་དང་རྣམ་པ་ཀུན་ཏུ། ཁ་ཕར་ལ་རི་ཁ་ལ་བརྒྱབ་ནས་ངོ་རྒོལ་རྒྱག་དགོས་རེད་ཟེར་ཤེས་ཀྱི་ཡོད། ཡིན་པ་ཡིན་ན་རྡ་རམ་ས་ལ་ལ་ངོ་རྒོལ་རྒྱག་ག་སླེབས་བསྡད་མཁན་འདི་ཚོ་ལ་རི་ཕར་བརྒྱབ་ནས་ངོ་རྒོལ་རྒྱག་དགོས་རེད་ཟེར་དུས་ནམ་ཡང་ཤེས་ཀྱི་མི་འདུག་ར། སྤྱི་ཟླ་9་པ་ལ་ཤེས་མ་སོང་། ད་དུས་ད་ལྟ་སྤྱི་འཐུས་རྣམ་པ་ཚོ་མདོ་སྨད་དང་དབུས་གཙང་སྤྱི་འཐུས་རིགས་གཅིག་གིས་རྒྱབ་སྐྱོར་བྱས་ནས་ཕར་འགྲོ་གི་ཡོད་རེད། ད་ནི་སྤྱི་ཟླ་9་པ་ལ་འགྲོ་གི་རེད་ད་ད། ནམ་རྒྱུན་ཁོ་ཚོ་ག་རེ་བྱེད་ཀྱི་རེད། རི་ཕར་རྒྱབ་ལ་ཁ་བཏང་བྱེད་ཀྱི་རེད། དགྲ་བོ་ཕར་བྱེད་ཀྱི་རེད། གྲོས་ཚོགས་ལ་ངོ་རྒོལ་རྒྱག་ག་སླེབས་དུས་ཁོ་ཚོ་ཕར་འགྲོ་གི་ཡོད་རེད། དགའ་བསུ་ཞུ་བ། དེ་ཡིན་དུས་འདི་ཚོ་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་གྲོས་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་གིས་སྤྱི་འཐུས་ཅིག་ཡིན་པའི་ཁྱེད་ནས་ཆ་ནས་རེད་བ། དངོས་གནས་དཀྱིལ་མ་ལ་བརྟེན་ནས་ཕྱག་ལས་གནང་དགོས་ཡ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ད་གཙོ་ཆེ་ཤོས་དེ་ད་ནས་ཀྱི་སྤྱི་ཟླ་9་པ་གྲོས་ཚོགས་འདི་མུ་མཐུད་ནས་ཡག་པོ་ཞིག་འགྲོ་ཐུབ་ཡས་ལ་ཨ་ནི་ད་ལྟའི་བཀའ་ཤག་གིས་ངེས་པར་དུ་འགན་འཁྱེར་དགོས་རེད། དམིགས་བསལ་གྱི་བཀའ་བློན་འོས་མི་བཏོན་ཡས་ནང་ལོགས་ལ་ཨ་ནི་ཟླ་བ་ཕུན་སྐྱིད་དང་ཟླ་བ་དངོས་གྲུབ་རྡོ་རྗེ་གཉིས་མིང་བཏོན་གྱི་ཡོད་པ་ཡིན་ན་ཨ་ནི་ད་ལྟའི་གྲོས་ཚོགས་གཏོར་བཤིག་བཏང་ཡས་ཀྱི་དམིགས་ཡུལ་གཙོ་བོ་རྐྱེན་བཟོ་མཁན་གཙོ་བོ་དེ་ཨ་ནི་བཀའ་ཤག་ཆགས་བསྡད་ཀྱི་རེད། འདི་སོ་སོ་གི་ཚིག་ཐག་ཆོད་པོའི་ངང་ནས་ཞུ་གི་ཡོད། འདི་ཡིན་དུས་ད་ལྟའི་བཀའ་ཤག་གིས་ངེས་པར་དུ་འདི་སྒང་ལ་འགན་འཁྱེར་རོགས་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།